འཇིགས་བྲལ་གློག་བརྙན་བཟོ་མཁན་དོན་གྲུབ་དབང་ཆེན་ལགས་ནི་རྒྱ་ནག་གི་ལྟ་རྟོག་ནན་མོའི་འོག་ནས་ཐར་ཏེ། བདེ་བླག་ངང་ཨ་རིར་སླེབས་ནས་ལོ་9་གི་རྗེས་སུ་བསྐྱར་དུ་ནང་མི་དང་ལྷན་འཛོམས་བྱུང་ཡོད། འཇིགས་བྲལ་ཞེས་པའི་ཕྱི་ལོ་2008་ཀྱི་ལོར་རྒྱ་ནག་ཏུ་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་ཚོགས་ཁར། བོད་མི་མང་པོ་ཞིག་གི་བསམ་ཚུལ་གློག་བརྙན་དུ་ཕབ་མཁན་དོན་གྲུབ་དབང་ཆེན་ལགས་ནི། ཕྱི་ཟླ་12་པའི་ཚེས་25་གི་ཉིན་ཏེ། ཡེ་ཤུའི་འཁྲུངས་སྐར་དུས་ཆེན་གྱི་ཉིན་ཨ་རིའི་གྲོང་ཁྱེར་སན་ཧྥ་རན་སི་སི་ཀོ་ལ་འབྱོར་ཡོད། དོན་གྲུབ་དབང་ཆེན་ལགས་ནི་རང་ལོ་43་ཡིན་པ་དང་། འཇིགས་བྲལ་དངོས་བྱུང་གློག་བརྙན་ཕབ་སྐྲུན་བྱས་པ་ལ་བརྟེན། རྒྱ་ནག་གི་དབང་འཛིན་པས་ཕྱི་ལོ་2008་ཀྱི་ཟླ་བ་3་པའི་ནང་གསང་སློང་བརྒྱུད་སྐུལ་བྱས་པའི་ཉེས་འཛུགས་དང་བཅས་འཛིན་བཟུང་བྱས་ཏེ། ལོ་6་ལ་བཙོན་འཇུག་བྱས་ཤིང་། བཙོན་འཇུག་འོག་ཁོང་ལ་མཆིན་ཚད་ཀྱི་ནད་གཞི་ཕོག་ཡོད་ན་ཡང་། ངལ་རྩོལ་ལྗིད་མོ་བྱེད་དུ་བཅུག་པ་རེད། ཁོང་ནི་ཕྱི་ལོ་2014་གི་ཟླ་བ་6་པའི་ཚེས་5་གི་ཉིན་མཚོ་སྔོན་ཟི་ལིང་བཙོན་ཁང་ནས་གློད་གྲོལ་བཏང་ཡང་། རྒྱ་ནག་གི་ཉེན་རྟོག་པས་ཁོང་གི་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་ནན་མོ་བྱས་པ་རེད། དོན་གྲུབ་དབང་ཆེན་ལགས་དང་མཉམ་དུ་འཇིགས་བྲལ་གློག་བརྙན་བཟོ་རོགས་གྲྭ་བ་མགོ་ལོག་འཇིགས་མེད་ལགས་ནི་ཕྱི་ལོ་2014་གི་ལོར་བོད་ནས་བཞུགས་སྒར་རྡ་རམ་ས་ལ་རུ་བདེ་བར་འབྱོར་བ་དང་། ད་ལྟ་སུད་སི་ནང་དུ་གནས་སྡོད་བྱས་ཏེ་མུ་མཐུད་དུ་བོད་དོན་ལས་འགུལ་སྤེལ་བཞིན་པ་རེད། དོན་གྲུབ་དབང་ཆེན་ལགས་ཀྱི་བཟའ་ཟླ་ལྷ་མོ་མཚོ་དང་བུ་ཕྲུག་བཅས་པ་ནི་ཕྱི་ལོ་2012་ཀྱི་ལོར་ཨ་རིའི་ནང་དུ་སླེབས་ཏེ། ད་ལྟ་མངའ་སྡེ་ཁ་ལི་ཧྥོར་ནི་ཡ་ནང་དུ་འཚོ་སྡོད་བྱེད་བཞིན་ཡོད།